ད་རེས་ང་ཚོ་འདིའི་ཡིད་སྐྱོ་པོ་གཅིག་ངོས་ནས་ཕར་གསལ་བཤད་ཅིག་དང་། གནོད་འཚེ་ཁུལ་དུ་ཡོད་དུས་མང་ཚོགས་ལ་འཚམས་འདྲི་ཟེར་ནས་མི་འདུག་དེ་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་ཅིག་གཅེས་སེམས་འབུལ་ཡག་སོགས་བྱས། ད་ངས་བཀའ་མོལ་དེ་ཞུ་ཡག་སོགས་བྱས་སོང་ན། ད་ཁ་སང་ང་ཚོ་དང་པོ་འདི་བོད་ཟླ་10པའི་ཚེས་པ་8ཀྱི་ཉིན་ཀ་ད་ཞོགས་པའི་ཆུ་ཚོད་8དང་སྐར་མ་40ཙམ་ཞིག་ད་ལྟ་9པ་དེའི་གཡས་གཡོན་ད་ལྟ་དེ་གཉིས་ལ་སྔ་ཕྱི་རིམ་པ་གཉིས་རེ་གཅིག་གི་ཐོག་ནས་དིང་རི་རེད། དེ་ག་ནང་བཞིན་གྱི་ཅིག་ད་ལྷ་རྩེ་རེད། དེ་འདྲའི་སྒང་ལ་ཡ་ད་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ད་ཅིག་གཉེན་ཉེ་ཚན་མང་པོ་ཅིག་འདས་གྲོངས་དུ་ཕྱིན། ཁྱེད་ཚོས་ཅིག་ཁྱིམ་གཞིས་ཟེར་ན་འདྲ་ག་ཟེར་ན་དེ་གའི་སྒང་རྩ་གཏོར་དུ་ཕྱིན། ད་ཧ་ལམ་དཔེ་ཅིག་མིག་གིས་མཐོང་ཡག་དེ་དག་ལྷག་བསྡད་པ་དེ་ས་དང་གནམ་མ་གཏོགས་ད་ཁ་ཁྱེར་མེད་པ་ལྟ་བུར་ཅིག་གི་དེ་ནས་ད་ལྟ་ད་དངོས་གནས་དཔེ་མི་ཚེ་སྐྱེལ་ཡག་གི་གཏན་ཁ་ཁོ་རང་ཁྱོན་ནས་མེད་དུ་འགྱུར་ལྟ་བུར་ཅིག་གི་ད་དེ་འདྲ་གི་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཡག་གི་ད་དེ་འདྲ་གི་གནས་ཚུལ་ཅིག་ཤུགས་ཆེན་པོ་ལྷག་པ་རེད། ད་གནས་ཚུལ་དེ་ལྟ་བུ་དེ་ང་ཚོ་འདི་འདྲའི་ཚུལ་རིམ་པས་རིམ་པས་བྱས་བྱས་ཅིག་དགའ་ལྡན་རེད། དེ་འདྲའི་མང་པོ་ཅིག་ལ་ཚུར་གོ་ཡིན་པའི་ཁུ་ཐུག་སླེབས་འདུག་བ་ལས། ད་སེམས་ཀྱི་ནང་ནས་དངོས་གནས་དཔེ་ཅིག་ད་རྦ་ཀློང་ཀློང་ཀློང་ཅིག་ད་ནི་ད་ག་རེ་བྱེད་དགོས་རེད་བསམ་བསམ་ཅིག་གང་དྲག་ཅི་དྲག་བསམ་བསམ་ག་ད་དེ་འདྲའི་གི་ཅིག་ད་བསམ་ཚུལ་ཞིག་ཡོང་བསྡད་ཀྱི་ཡོད་དེ། ད་གནས་སྐོར་རིང་ག་ལ་ཡ་ཅིག་ད་ཁོ་རང་བྱུང་གི་གནོད་འཚེ་རེད། ད་དེ་འདྲའི་གི་ད་ནི་བྱེད་འདི་དེ་བྱེད་ནི་བྱེད་ཐབས་སུ་ཁྱད་མེད་དུ་འཇུག་སོང་འདྲ། ཨ་ནི་ཁ་སང་ཕ་གིའི་ཅིག་གི་ས་ཡོམ་བརྒྱབ་ནས་དེ་རིང་ཁ་སང་ང་ཚོ་ཅིག་དྲ་སྦྲེལ་དེ་འདྲའི་གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས་སྤྱི་ཚོགས་དེ་ཐག་ཉེ་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཏོ། ཁ་པར་རེད་དེ་འདྲའི་གི་ཐོག་ནས་ཅིག་སྟབས་བདེ་པོ་ཆགས་འདུག་ན་ང་ཚོ་དོ་ཚུལ་ལས་ད་ཁ་ཐུག་ཁ་ཐུག་ཚུར་གོ་ཡིན་འདུག་ཏོ། ང་ཚོ་སྐད་ཅིག་དེ་མ་ཉིད་དུ་ད་འདི་ང་ཚོ་དགའ་ལྡན་དགོན་པའི་གྲྭ་མང་དང་བཅས་པ་ཐམས་ཅད་ལ་གང་གས། ཨ་ནི་ཅིག་ད་ཤི་བོ་ཚོས་ཅིག་ཕ་གིའི་བསྔོ་བ་སྨོན་ལམ་ཚོགས་ཡག་སོང་འདྲ་ད། དེ་ག་ནང་བཞིན་གྱི་ཅིག་གསོན་པོ་ཚོས་ཅིག་སྐུ་རིམ་ཞབས་བརྟན་སྒྲུབ་ཡག་ཨ་ནི་ནད་པ་ཚོ་ལ་ཡ་མགྱོགས་ནས་མྱུར་དུ་ཕ་གི་ཅིག་ད་ནད་གྲོལ་བྱས་ནས་བདེ་ཐང་ཡོང་སྟེ་དེ་འདྲ་གི་ཆེད་དུ་ད་ང་ཚོ་ངོས་ནས་སྨོན་ལམ་རྒྱག་ཡག་སོགས་དེ་འདྲ་བྱས་བྱས་ད་འདུག་བྱས་པ་ཡིན། ད་ད་ལྟའི་གནས་སྐབས་ལ་ཡ་ང་ཚོའི་མི་ཚེ་འདིའི་ངོས་ནས་བསམ་བློ་བཏང་སོང་ན། ད་ཅིག་གཉེན་ཉེ་ཚན་མང་པོ་ཅིག་འདས་གྲོངས་དུ་ཕྱིན། ཁྱིམ་གཞིས་རྩ་གཏོར་དུ་ཕྱིན་ཅིག་བྱས་འདུག་ད་ཧ་ལམ་ཅིག་ད་མི་ཚེ་འདི་ནང་ལ་ད་འདི་ལས་སྡུག་ག་ཧ་ལམ་ད་ཡོང་རྒྱུ་མེད་པ་འདྲ་པོ་ལྟ་བུ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ད་ཡིན་ནའི་ང་ཚོ་བསམ་བློ་ཡག་པོ་བཏང་ཤོག་ཨ། ཁྱེད་རྣམ་པ་དིང་རི་མང་པོ་ཅིག་ང་ཚོ་ཕར་ཚུར་ཅིག་ངོ་ཤེས་ཀྱི་ཡོད་རེད། ང་ཚོ་ཕར་ཚུར་ཅིག་དགེ་རྒན་གྱི་ཐུགས་ཀྱི་འབྲེལ་བའི་སོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཁྱེད་རྣམ་པ་ལ་གང་ག་ལ་དཔེ་ཤ་ཚ་བརྩེ་དུང་ཡོད་རེད། དགའ་སྣང་ཡོད་རེད། ཁྱེད་རང་ཚོ་ང་ཚོ་ཚུར་ལ་ཡ་དད་པ་ཡོད་རེད། ཡིད་ཆེས་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དུས་ད་ལྟ་ངས་བཀའ་མོལ་ཚིག་ཁ་ཤས་ཅིག་ང་ཚོ་ཕ་གི་ཅིག་གཅིག་གིས་གཅིག་གི་ཕ་གི་ཅིག་སྡུག་ཕོག་བསྡད་པའི་ཁ་ཐུག་དེ་ད་གཅིག་གིས་གཅིག་གི་སྡུག་མཉམ་ལེན་བྱེད་ཡ་ཟེར་ནས་མི་འདུག་སེམས་ཁུར་བྱེད་ཡ་དེ་འདྲའི་གི་ཐོག་ནས་ངས་བཀའ་མོལ་ཁ་ཤས་ཞུ་གི་ཡིན་ད། ད་ང་ཚོ་ད་ལྟའི་གནས་སྐབས་ལ་དཔེ་ཅིག་ཨ་ཅེ་འུ་ཐུག་ལ་ཐུག་ནས་ད་མུ་མཐུད་ཅིག་གསོན་པོ་སྡོད་ཡག་གི་ད་དེ་འདྲའི་གི་རེ་བ་བརླག་སྡོད་ཡག་སོགས་བྱས་བྱས་ད་དེ་འདྲའི་ད་ང་ཚོ་བྱེད་དགོས་རྒྱུ་མཚན་ཁོ་རང་ཁྱོན་ནས་ཁོ་རང་ཡོད་མ་རེད། ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། ང་ཚོ་ལ་ཡང་བོད་མི་རིགས་ལ་ཡང་ད་རྒྱབ་ལྗོངས་ཟེར་ནས་མི་འདུག་བོད་མི་རིགས་ཀྱི་ཅིག་ལོ་རྒྱུས་བྱུང་རིམ་གྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་ལ་རིག་གཞུང་གཏིང་ཟབ་ཞིག་རེད། ཆོས་དང་རིག་གཞུང་གཏིང་ཟབ་ཞིག་ང་ཚོ་ལ་ཆོས་དང་རིག་གཞུང་གཏིང་ཟབ་ཅིག་ལ་ཡིན་དུས་ད་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་དཀའ་ངལ་དེ་ལ་ཡང་གདོང་ལེན་བྱེད་སྟངས་དང་དེ་འདྲའི་གི་ཐོག་ལ་ཡང་ད་ང་ཚོ་བོད་མི་རིགས་དེ་ལ་ཡང་སྔ་མོ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་འདྲ་དེ་འདྲའི་གི་ཐོག་ནས་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་སོང་ང་ཚོ་སེམས་ཤུགས་ཆག་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད། ཡིད་ཐང་ཆག་དགོས་རྒྱུ་མཚན་ཁྱོན་ནས་ཡོད་མ་རེད་ད། ད་གནས་ཚུལ་བྱུང་དགོས་བྱུང་ཚར་རེད། ངས་དེ་གི་གོང་ལ་ཞུས་པ་ནང་བཞིན་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་ལས་རེད། ད་དེ་བཟོ་བཅོས་བརྒྱབ་ནས་དམིགས་བསལ་གྱི་རྒྱབ་ནས་རྒྱབ་ཡག་ས་ཁྱད་ཡོད་མ་རེད་པ་ད། ད་དེ་ག་ནང་བཞིན་གྱི་གཅིག་ཚན་རིག་རེད། དེང་དུས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་རང་བྱུང་གི་གནོད་འཚེ་རེད། ད་དེ་ག་གཅིག་སུ་གཅིག་ལ་ཁག་དཀྲི་བཏགས་ནས་ད་དེ་ཁྲིམས་རེད་དེ་འདྲའི་གི་ཐོག་ནས་རྩད་གཅོད་བཏང་ནས་ཞུ་གཏུག་བརྒྱབ་ནས་དེ་འདྲའི་གི་ཐོག་ནས་ད་དཔེ་ད་འདི་ད་ནི་ད་དེ་འདྲའི་ཁ་གལ་ཅིག་བྱེད་ས་ཡོད་མ་རེད། རང་བྱུང་གི་བྱུང་བསྡད་འགྱོག་གི་ཅིག་བཀྲ་ཤིས་བདེ་ལེགས་ཀྱི་གནས་ཚུལ་ཡིན་ནའི་ལས་ཁེ་བཟང་རེད། རང་བྱུང་གི་བྱུང་བསྡད་འགྱོག་གི་ད་ཅིག་ད་ལྟའི་འདི་འདྲའི་གི་སོ་སོའི་གནས་ཚུལ་སོགས་ཆ་མཚོན་ན་ད་ང་ཚོ་སྡུག་སྒོམ་རྒྱག་རྒྱུ་རང་རེད་མ་གཏོགས་ཅིག་ཐབས་ཤེས་ཁྱོན་ནས་འཁོར་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་ལྟ་ཅིག་སྡུག་སུ་ངོས་ནས་བསམ་བློ་བཏང་ཡོང་དུས་ད་མི་ཤི་རྐྱེན་ཆག་བྱུང་པ་རེད། ཁྱིམ་གཞིས་རྩ་གཏོར་ལ་ཕྱིན་པ་རེད། ད་ཕྱིས་འབྱུང་ཅིག་ལོ་རྗེས་མ་དང་དེ་འདྲའི་ཁ་ཐུག་ལ་ཡ་ཅིག་ཁྱིམ་གཞིས་བསྐྱར་སྐྲུན་བྱས་འདྲ་བྱས་དེབ་ཁ་ཐུག་ལ་འགྲོ་སོང་མང་པོ་འགྲོ་བསྡད་ཀྱི་རེད། ང་ཚོ་མང་ཚོགས་ཉམ་ཆུང་རེད། དཀའ་ལས་ཁག་པོ་ཡོང་བསྡད་ཀྱི་རེད། ད་ཅིག་གནས་ཚུལ་དངོས་གནས་དཔེ་ད་མ་བྱུང་ན་མ་གཏོགས་ཅིག་གི་ད་བྱུང་དགོས་ཡ་ཐམས་ཅད་རུ་གང་ང་ཚོ་བྱུང་བསྡད་ཀྱི་སོར་བྱས་ཏེ་ང་ཚོ་སོ་སོའི་ངོས་དེ་ནས་སྨོན་ལམ་ཡག་པོ་རྒྱོབ་དང་བསམ་བློ་ཡག་པོ་ཞིག་གཏོང་དང་། ད་ལྟའི་གནས་ཚུལ་འདི་འཛམ་བུ་གླིང་གི་མི་དུང་ཕྱུར་80ཐམ་པའི་དཀྱིལ་ནས་ད་ང་ཚོ་ལ་ལྷག་སོང་ང་། ཨ་ནི་ང་ཚོ་ལ་ལྷག་བསྡད་པ་དེ་ད་ད་ལྟ་ང་ཚོ་ཅིག་ད་དཔེ་ཆ་ནང་ལ་ཡོད་པ་ནང་བཞིན་ནས་སྐྱིད་ན་བདེ་བ་ཚོགས་སོང་ངོ་། ཕན་བདེ་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཀུན་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་ད་སྨོན་ལམ་རྒྱག་དེ་ཆགས་བསྡད་ཀྱི་ཡོད་ད། ད་ལྟའི་འདི་འདྲས་ཀྱི་དཀའ་ངལ་དེ་དང་ད་ལྟའི་འདི་འདྲས་ཀྱི་ཅིག་ཕ་གི་རྙོག་དྲ་དེ་ང་རང་ཕར་བཤད་ནས་ང་རང་གི་ཆུ་ཚོད་24ནང་ལ་ཡ་ད་སེམས་ཀྱི་ནང་ལ་ཁྱོན་ནས་མ་འགྲོ་མཁན་གྱི་དགྲ་ཁ་གཏད་ཕྱིན་པ་ཆ་བཞག་ན་འོ་ཁོ་ལས་ད་མ་ནུས་པ་བྱུང་ངོ་ཤོག་ཟེར་ནས་འཛམ་བུ་གླིང་གི་མི་དུང་ཕྱུར་80ཐམ་པ་སུ་གཅིག་ལས་ད་དེ་འདྲ་ཅིག་མ་ཡོང་ངོ་ཤོག་ཟེར་ནས་ང་ཚོ་གཏོང་ལེན་གྱི་ཐོག་ནས་བསམ་བློ་བཏང་ཡོད་རེད། བྱང་ཆུབ་ཀྱི་སེམས་གོ་ཕན་ཡོད་རེད། ང་ཚོ་རྒྱབ་ལྗོངས་ལ་ཡང་ཆོས་དང་རིག་གཞུང་གཏིང་ཟབ་ཞིག་རེད། འདི་ང་ཚོའི་མི་རིགས་ཀྱི་སྤོབས་པ་རེད། ང་ཚོའི་མི་རིགས་ཀྱི་གཟི་བརྗིད་རེད། དེ་ང་ཚོ་ད་ལྟ་ཆོས་དང་རིག་གཞུང་གཏིང་ཟབ་བྱས་ནས་ཡོད་དུས་དེ་ང་ཚོའི་གཅིག་ཤ་རུས་པ་པགས་པ་ཁྲག་ད་དེ་ཚོ་གང་གའི་དོན་དུ་མ་འདྲེས་དུས་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་སེམས་ཀྱི་ཆ་ནས་ད་སེམས་ཤུགས་ཀྱིས་བཅག་ནས་མུ་མཐུད་མི་ཚེ་སྐྱེལ་ཡ་དང་མུ་མཐུད་གསོན་པོ་སྡོད་ཡ་ཚིག་རྒྱག་རྒྱུ་རེད་མ་གཏོགས་གཅིག་གིས་ད་དེ་འདྲའི་གི་གཅིག་སྦུ་སུབ་དོག་པ་དེ་འདྲ་གང་ད་ཁ་ནི་ཁ་ཡོད་མ་རེད། ང་ཚོ་གང་གང་འདྲ་ཅི་འདྲ་བསམ་བསམ་ང་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་སྟེ་ད་ཕྱི་ནས་བྱེད་ཡ་གི་གི་མི་གནས་ཚུལ་ལྷག་གོ་ལྷག་གང་ག་ཆ་ཚང་ཚར་ཚར་རེད། དེ་སོང་ཙང་ཁྱེད་རང་རྣམ་པ་སེམས་ཤུགས་རྩ་བ་ཉིད་ནས་མ་ཆག་ཨ། ཁྱེད་རྣམ་པ་མུ་མཐུད་འཚོ་བ་སྐྱེལ་དགོས་ད། ད་ཚོ་དགོངས་པ་ཡག་པོ་བཞེས། སྨོན་ལམ་ཡག་པོ་རྒྱབ། ཨ་ནི་བྱང་ཆུབ་ཀྱི་སེམས་ཅིག་གཏོང་ལེན་ཡག་པོ་ཞིག་སྤེལ། ད་ནི་ང་ཚོ་ཁྲག་འཕྲད་དེ་ཡོད་ཀྱི་དཀའ་ངལ་དེ་ཚོ་སུ་གཅིག་ལས་མ་ཡོང་བ་ཤོག་ཅེས་དེ་འདྲ་གི་སྨོན་ལམ་ཡག་པོ་ཞིག་རྒྱབ། དེ་ག་ནང་བཞིན་གྱི་གཅིག་གི་ས་ཡོམ་བརྒྱབ་པ་གཅིག་པོ་ཅིག་ཡང་མ་རེད། ད་ལྟ་ཕ་གི་ར་ཤི་ཡ་རེད། ཡུ་ཀེ་རེན་དེ་འདྲ་ཁ་ཐུག་ལ་ད་ལོ་གསུམ་ཙམ་ཞིག་སྔ་རེ་ནས་ཅིག་དམག་བརྒྱབ་བྱས་ད་མི་ཁྲི་དང་ཁྲི་ཁྲི་དང་ཁྲི་བྱས་ནས་ད་དེ་གི་གང་ག་འདས་གྲོངས་ལ་ཕྱིན་པ་རེད། དཔལ་འབྱོར་གྱི་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་ཕོག་བསྡད་ཡོད་རེད། ཚེ་སྲོག་གི་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་ཕོག་བསྡད་ཡོད་རེད། དེ་བྱས་དུས་ད་འདི་དེ་དེ་འདྲ་བའི་དམག་འཁྲུག་རེད། མུ་གེ་རེད། ས་ཡོམ་རེད། འཁྲུག་རྩོད་རེད། དེ་འདྲའི་གི་ཐོག་ནས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་འཛམ་བུ་གླིང་གི་ས་ཆ་དེའི་སྒང་ནས་གཅིག་གཞུག་གཅིག་ཐོན་ནས་ད་ཐོག་ཕྱིན་ནས་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་རྣམ་པ་སེམས་ཤུགས་ཁྱོན་ནས་མ་ཆག་ཨ། མུ་མཐུད་གཅིག་པའི་འཚོ་བ་སྐྱེལ་ཡ་ད་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་ད་བསམ་བློ་ཡག་པོ་བཏང་། སྨོན་ལམ་ཡག་པོ་བརྒྱབ། སེམས་ཤུགས་ཆེན་པོ་བྱས། ཨ་ནི་ང་ཚོས་སྨོན་ལམ་ཧུར་ཐག་པ་ཐག་རྒྱག་གི་ཡིན། ད་ལྟ་བར་དུ་ཁ་སང་ཚེས་པ་8་ནས་བྱས་བོད་ཚེས་8་ཉིན་ཀ་ཡིན་པ། བོད་ཚེས་8་ནས་བྱས་ད་ལྟ་བར་དུ་ང་ཚོ་འདི་སྨོན་ལམ་ཧུར་ཐག་པ་ཐག་བརྒྱབ་པ་རེད། ཨ་ནི་དེ་རིང་ང་ཚོ་ཆ་མཚོན་པ་ནི་དགའ་ལྡན་དགོན་པའི་གྲྭ་མང་ཡོངས་སུ་རྫོགས་པ་ཐམས་ཅད་ལ་གང་གའི་གནོད་འཚེ་ཕོག་ཁུལ་གྱི་གཅིག་དིང་རི་རེད། དེ་ག་ནང་བཞིན་གྱི་གཅིག་ལྷ་ས་རེད། དེ་ཚོ་གང་ག་ལ་གཅིག་ད་གདུང་སེམས་མཉམ་སྐྱེད་ཟེར་ནའི་མི་འདུག་གཅེས་སེམས་འབུལ་བ་ཟེར་ནའི་མི་འདུག་དེ་འདྲའི་གི་ཐོག་ནས་ཞལ་འདེབས་ཕུལ་བྱས། དེ་བྱས་ད་ཞལ་འདེབས་མང་པོ་ཞེ་དྲག་ཕུལ་ཤག་ཁྲི་380་ལྷག་ཙམ་དེ་འདྲ་ཅིག་ཕུལ་བྱས། ད་དེ་གའི་གང་ག་རིམ་པས་རིམ་པས་བྱས་ནས་ཁྱེད་རང་རྣམ་པའི་ཕྱག་ལ་ཕར་ཕུལ་ཡག་གི་དེ་འདྲའི་གི་རྩིས་དེ་མ་སོང་ན་ད་ང་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་བྱས་དུས་ད་ཁྱེད་རང་རྣམ་པ་སེམས་ཤུགས་ཁྱོན་ནས་མ་ཆག་ལ། ང་ཚོ་གང་གས་གདུང་སེམས་མཉམ་སྐྱེད་རེ་ཅིག་གི་ཐོག་ནས་ཕར་ཧུར་ཐག་འབད་ཐག་བྱས་ནས་གསོན་པོ་དེ་ཡང་རྩིས་རྒྱོབ་ཤོག་ཨ། འོ་དེ་འདྲ་ཨ་ནི་ཁྱེད་ཚོ་ཅིག་ནད་པ་ཚོ་དང་དེ་འདྲའི་སུ་གཞན་པ་ཡིན་ནའི་ལས་ཅིག་ཕ་གིར་ཅིག་སྨན་བཅོས་དེ་ཚོ་སྤུས་དག་པོ་ཡག་པོ་ཞིག་བྱས། གཟུགས་པོ་དག་པོ་ཡག་པོ་ཞིག་བརྒྱབ། བསམ་བློ་ཕར་སྦུ་སུབ་དོག་པོ་མ་བྱས་པ་བྱས། རྒྱ་ཆེ་ཚད་ཕར་བྱས། ད་དཀའ་ངལ་དེ་ང་ཚོ་གཅིག་པོ་ལ་ཅང་འཕྲད་བསྡད་ཀྱི་ཅིག་མ་རེད། འཛམ་གླིང་ཡོངས་ཀྱི་མི་མང་ལ་ཡ་ད་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ་རོགས་བྱེད། གཏོང་ལེན་ཡག་པོ་སྤེལ་རོགས་བྱེད། ང་ཚོའི་རིག་གཞུང་གཏིང་ཟབ་ཡོད་དུ་འགྱུར་དེ་བེད་སྤྱོད་ཡག་པོ་བཏང་རོགས་བྱེད། རིག་གཞུང་གཏིང་ཟབ་ཡོད་དུ་འགྱུར་དེ་རིག་གཞུང་འདི་རྒྱུད་ལ་ལྡན་དུ་འགྱུར་གྱི་མི་དེ་བེད་སྤྱོད་མ་བཏང་ན་རིག་གཞུང་འདི་ལ་དགོས་པ་ཁྱོན་ནས་མ་འགྲུབ་པའི་བཟོ་ཆགས་སོང་བ་རེད། ང་ཚོ་གང་ག་ཉམ་ཆུང་རེད། ང་ཚོ་དཔེར་ན་གཅིག་དིང་རི་རེད། ལྷ་རྩེ་རེད། སྤྱིར་བཏང་གཞིས་ཀ་རྩེ་ཡོངས་རྫོགས་ལ་ཕར་བརྩིས་ཡོང་དུས་ད་མི་ཐམས་ཅད་ལ་གང་ག་ཉམ་ཆུང་རེད། ཆོས་ལ་དད་པ་ཆེན་པོ་ཡོད་རེད། གང་ག་དེ་ལས་ལ་བརྩོན་པོ་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། དེ་ག་ནང་བཞིན་ང་ཚོ་གཤིས་ཀ་དེ་ཕར་བེད་སྤྱོད་བཏང་བྱས་ཨ་ནི་གང་གས་སེམས་ཤུགས་ཁྱོན་ནས་མ་ཆག་པ་བྱས་བྱས་གང་གས་སྨོན་ལམ་ཡག་པོ་བརྒྱབ། སེམས་ཤུགས་ཆེན་པོ་བྱས་ནས་ཕར་ཡག་པོ་བྱས་ནས་ཕར་སྡོད་ཤོག་ཨ། གཅིག་ཨ་ནི་ང་ཚོ་ཕལ་ཆེར་གཅིག་ད་རིམ་པས་རིམ་པས་ང་ཚོ་ཕར་ཚུར་ཐུག་མདོག་ཁ་པོ་རེད། དེ་བྱས་དུས་ད་བསམ་བློ་དེ་འདྲ་དེ་ནས་གཅིག་བྱས། ད་གཉིས་པ་དེ་ལ་ཡ། ད་ལྟ་འདིའི་ཕ་གིའི་གཅིག་དིང་རི་རེད། དེ་ག་ནང་བཞིན་ལྷ་ས་རེད། དེ་འདྲའི་ཁ་ཐུག་ལ་ཡ། ས་ཡོམ་བརྒྱབ་ནས་གནས་ཚུལ་ལྷག་ནས་ཛ་དྲག་རྔམ་དྲག་བྱས་བསྡད་པ་ཁ་ཐུག་ལ་ཡ། ད་ཕྱོགས་ཡོངས་ནས་ད་རྒྱབ་སྐྱོར་ཕལ་ཆེར་དངོས་གནས་དཔེ་ལོ་རྒྱུས་ཀྱི་ཐོག་ལ་དཔེ་བྱུང་མ་མྱོང་པ་ལྟ་བུ་ཅིག་གི་ད་རྒྱབ་སྐྱོར་བྱུང་བ་རེད། དེ་ཐམས་ཅད་ལ་གང་ག་ལ་ཡ། ད་ངས་འདི་དགའ་ལྡན་དགོན་པའི་གྲྭ་མང་ཡོངས་རྫོགས་ཟེར་ནས་མི་འདུག་ང་དགེ་སློང་གཅིག་གི་ངོས་ནས་བསམ་བློ་བཏང་མིན་ན་ད་གང་ག་ལ་ཐུགས་རྗེ་གནང་ཟེར་ནས་སྦྱིན་པའི་ཕྱག་རིང་བསྐྱངས་པ་རེད། དེ་བྱས་དུས་ད་དཔལ་འབྱོར་ཡིན་འཇོག་གི་དཔལ་འབྱོར་བཏང་། ནུས་ཤུགས་ཡིན་འཇོག་གི་ནུས་ཤུགས་བཏང་ནས། ད་ང་ད་རང་ལ་དཔེ་ཞེ་པོ་དེ་འདྲ་དཔེ་སྤུས་དག་པོ་བྱས་ནས་དཔེ་དུང་ཕྱུར་གྱི་བདག་པོ་བྱས་ནས་དེ་འདྲའི་གལ་ཡོད་མ་རེད་དེ། ད་སྒོར་རྩ་ཕིང་རྩ་ལས་མེད་ན་ལས་ཁྱེད་རང་རྣམ་པ་ལ་ཕར་སྐྱེལ་ག་ཕྱིན་ཅིག་བྱས་དུས་ད་དེ་ཚོ་ཨེ་ཙི་སེམས་ནང་ལ་ཡ་ཚོར་བ་དེ་སླེབས་པ་བྱས་བྱས་ཨ་ནི་གང་གས་སྨོན་ལམ་ཡག་པོ་བརྒྱབ། ད་སེམས་ཤུགས་རྩ་བ་ཉིད་ནས་མ་ཆག་ཨ། ང་ཚོ་གཏོང་ལེན་ཡག་པོ་སྤེལ་རོགས་བྱེད། ད་ང་ལ་འཕྲད་དེ་འཇོག་གི་ད་ལྟའི་དཀའ་ངལ་འདི་འཛམ་བུ་གླིང་གི་མི་སུ་གཅིག་ལས་དུང་ཕྱུར་80་ཐམ་པའི་འཛམ་གླིང་མི་མང་གི་སྤྱི་དམངས་སུ་གཅིག་ལས་ད་དེ་འདྲ་ཞིག་མ་འཕྲད་པ་ཡོང་གི་ཤོག་ཤེས་ནས་འོ་ད་དེ་འདྲ་གི་སྨོན་ལམ་རྒྱོབ་ཤོག་ཨ། དེ་རང་ཚོ་དཀའ་ངལ་འཕྲད་སེམས་ནང་ལ་ཡ་འདས་གྲོངས་དུ་ཕྱིན་འདི་འཇོག་གི་གཉེན་ཉེ་དུ་རེ་དེ་ཚོ་གང་ག་ཚོས་དྲན་ལོང་མེད་ན་ལམ་སང་སྨོན་ལམ་འདི་རྒྱབ། དྲན་ལོང་མེད་ན་ལམ་སང་སྨོན་ལམ་འདི་རྒྱབ་ཤེས། འོ་ད་དུག་ཕྱིན་ནས་ཡོང་རྒྱུ་ཡིན་ད་འོ། ཨ་ནི་ངས་སྨོན་ལམ་ཧུར་ཐག་པ་དེ་རྒྱག་གི་ཡིན་ད་འོ།